ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་Welcome back to my channel. ཨ་ནི་ད་ཁ་ལོ། ད་ང་ད་ལྟ་གནམ་ཐང་ལ་འགྲོ་བསྡད་ཡོད་ར། པཱ་ལགས་ང་རྒྱ་གར་སླེབས་སོང་། ད་ང་དེ་ས་ཏིང་ཏིང་ཆུ་གོ། འགྲོ་དང་ལེ་ཆ་ཤི་ན། ལོ། པཱ་ལགས་ང་ཡུན་རིང་པོ་ཅིག་སླེབས་རེད། ཨ་ནི་ད་པཱ་ལགས་ང་གནམ་ཐང་སྐྱེལ་ག་སླེབས་ར། ག་ལེ་ག་ལེ། ཡ། ད་འགྲོ་བེག་ངས་ཁྱེར་ཤོག་ཡ། ཅ་ལོ། ཀུ་ཡོ་དེ་ནས་ཨོ་ཁེ། སྒུག་བསྡད་ཡོད། བི་ཌིའོ་སྐད་ལ་སྒུག་བསྡད། ནི་ད་ང་ད་ལྟ་ཁ་ལོ་ད་དེ་ངའི་ཅི་ཡ་second international trip རུ་ཆགས་ཡོད་རེད་ཡ། ཨ་ནི་ད་ང་ད་ལྟ་this time ང་རང་གཅིག་པུ་འགྲོ་ཡོད་ར། ཨ་ནི་གཅིག་པུ་རེད་ལ་རེད། དངངས་སྐྲག་སྐྱེས་ནས་ཤི་རུ་ཞིག་འདུག་ར་ཡ། ང་finally ཚར་སོང་དེ། ར་སོ་ལེ་ད། ད་ཡི་ཁ་ལོ་ད་ང་སྐད་ཆ་བཤད་ཤེས་ཀྱི་མི་འདུག་དཔེ་mixed feeling རེད་འདུག་ར། ད་ང་ད་ལྟ་security check in ལ་འགྲོ་བསྡད་ཡོད། Last time Bangkok འགྲོ་ར། ད་ད་ལྟ་དེ་ལ་ང་རང་གཅིག་པུ་འགྲོ་ར། ད་ཁྱེད་ཚོ་ངའི་ཅི་thumbnail དེ་ཚོ་ཧ་གོ་ཡོད་ཀྱི་ར། ཡིན་ན་ཡང་ད་ལྟ་གཅིག་པུ་འགྲོ་ཡ་དེ་དངངས་སྐྲག་དང་excitement དང་ཚང་མ་འདུག་ར། ངའི་ཅི་ཁ་ལོ་ད་bucket list ཅིག་complete ཆགས་ཡི་འདུག་ཨ་ནི་so excited. ད་ལྟ་immigration ཚར་སོང་ར། immigration ལ་ཁ་ལོ་སྒྲུང་འགྲོ་ཆུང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 ་ཞིག་ལ་ན་ཁ་ལོ་ད་རྫུན་མ་རྫུན་མ་ཅིག་ཆགས་སོང་ར། ང་ད་ལྟ་མ་བསྡད་ཀྱི་ར། ང་ཡི་ལ་འོ་ར། ཨ་ནི་ད་ང་ད་རྫུན་མ་ད་ལྟ་ཆུ་ཚོད་6་པ་ལ་གནམ་གྲུ་ཡིན་ར། ཨ་ནི་ད་ལྟ་དུས་ཚོད་དེ་སུ་ད་ད་ཡ་མོ་ཀོ་ར་འགྲོ་རྒན་པ། Victoria's Secret. ད་ང་ར་ད་ད་ནང་ལོགས་ལྟ་འགྲོ་ཡིན་པ། ཐེངས་མ་གཉིས་སླེབས་ཡོད་ར་དེ་ལ། ཐེངས་མ་དང་པོ་སླེབས་ཡོད་ད་དྲན་པ་ཡི་ཅེས་ག་འདི་ག་འདི་ཆ་ཡིན་པས། ཨ་ལ། ལིབ་སྟིག་ཅིག་བྱུག་ར། ལིབ་སྟིག་ལ་ད་ལིབ་སྟིག་ནི། ཡ། ཨ་ནི་ད་ལྟ་ཁ་ལོ་ཡ་ཁོ་འདི་འདྲ་ཤོར་གི། ཨ་ནི་ད་ང་ད་ལྟ་ཁ་ལོ་རེད། ད་ལྟ་སྒུག་བསྡད་ཡོད་ར། ད་ག་ས་food court ལ་བསྡད་བསྡད་ཡོད། ཆུ་རུ་གཏོང་ཡིན་ན་ཁ་ལག་ད་ངས་གྲོ་རྒྱག་ཚར་འདུག་ར། ཨ་ནི་ད་ང་ད་ལྟ་སྟབས་ཡག་ནི་immigration ལ་མྱངས་མ་སོང་ར། ལམ་སང་ལམ་སང་ཚར་སོང་ར་ཡ། ང་དང་པོ་ཉིད་ལ་ཏོག་ཏོག་ལ་བེང་ཀོག་ག་འདི་འགྲོ་ཡིན་མ་ང་དྲན་པ་བརྗེད་འདུག་ར་ཡ། ད་ཨ་ཉི་འགྲོ་ད་ཁོང་ཚོ་མཉམ་འགྲོ་ར། ཨ་ནི་ཤར་ཤར་རེད་འདི་འགྲོ་ར། མིག་ལྟ་བས་མ་ར་ཡ། ད་ད་ལྟ་སོ་སོ་འགྲོ་ར། སྒོ་མ་སེ་བྱས་ཡ། ང་བང་ནོར་གྱོད་ལ་འགྲིག་དང་། ང་ཚོ་མེ་ནུ་ཨལ་ལ་ཅིག་དེ་ལ་འགྲོ་ཡར་དང་། ང་manual ལ་ཅིག་དེ་ལ་འགྲོ། སྟབས་ཡག་ནས་ང་ད་ལྟ་བྱེད་ས་དེ་ལ་རྒྱ་སྐྱེད་མི་ཞིག་འདུག་ད་ར། རྒྱ་སྐྱེད་མི་དང་པོ་ཉིད་ལ་ཉར་ཉར་ཚང་མྱོང་འགྲོ་ཞིག་འདུག་ད་ར་ཡ། སླེབས་པ་ད་ཅིག་ཡ། ནམ་རྒྱུན་མ་ད་མ་དགའ་ཏོ་འགྲོ་ཨེ་འདྲ་ཊའིབ་འགྲོ་སྟོན་ཟེར། ད་ཧ་མ་སི་ཡང་ང་གི་མོ་ར་ནམ་རྒྱུན་འདི་ཡིན་མེད་ཧ་མ་སི་ད་ར་ཡ། ཨ་ནི་རྗེས་ནས་མོ་ཡི་ང་ཡི་ཅིག་ཁ་ལོག་དང་ཚོ་IC མཐོང་ད་ཡ། ཨ་ནི་ཕར་ལ་སྐད་ཆ་དྲིས་ས་མོ་ཡི་རྒྱ་གར་རོགས་པ་ཞིག་འདུག་ར་ཡ། ཕ་ཆོས་དེ་ལ། ཨ་ནི་འོ་དེ་འདི་ག་རེ་ན་རྒྱག་དགོས་རེད་འགྲོ་ལ་ཟེར། ཨ་ནི་སྟབས་ཡག་རྒྱ་གར་མི་དེ་ཧ་གོ་ཐལ་ཡ། རྒྱ་གར་མི་དེ་ཡིན། ཁོ་ཚོ་འདི་ཡིན་དེ་barcode ནས་བྱིན་ན་ཡ། ཁོ་ཚོ་ཨིན་ཌི་ཡ་ལ་ནི་རེད་ས། ཁོ་ཚོ་Tibetan ལ་ནི་བྲིས་ཡ་རེད་ལ་ཡ་ཅི་ཡ། ཁོ་ཚོ་འདི་ཏི་པད་ཨ་ཅི་འདི་རེད་ལ་ཨེ་འགྲོ་ལ་ཡ་ཅི། ང་ཚོ་ཨོ་བསམ་སི་ཡ་ཡ། at least ད་ཧ་གོ་འདུག་བསམ་ཡ་ཅི་ཡ། འོ་དེ་བྱས་ར། ཨ་ནི་ཁོ་ཡིན་གཅིག་རོགས་པ་འགྲོ་བྱས་ས། ཁོ་ཚོ་ད་ལྟ་མོ་འདི་ག་ལ་visa number འགྲོ་ཅིག་ཁར་དེ་འདུག visa number ག་ཁྲུ་རེད་བྲིས་ས་མི་འདུག་ཁོ་ཚོ་ལ་visa number མི་འདུག་འགྲོ་ལ་ཟེར་ར། ང་ཚོ་ཅིག་return visa ཡོད་ར། འདི་ན་ང་ཚོ་ཕའི་པར་གི་བ་ལ་application ID number ཅིག་ཡོད་ར་ཡ། འོ་དེ་བྲིས་ཡ་རེད་ལ་ས་ཁོ་ཚོ་གི། ཨ་ནི་འོ་དེ་འགྲོ་བྱས་བྱས་ནས་ཡ། སྟབས་ཡག་ནས་ང་གས་མྱངས་མ་སོང་ར། ཚ་སོ་འོ་ལམ་སང་ལམ་སང་ཡ། འདི་གས་འདི་གས་ད་དངངས་སྐྲག་ར་སྐྱིད་མི་འདུག་ད་ར་ཡ། ཁ་ཡ་ར་དེ་གཅིག་པུ་གཅིག་པུ་ག་རྒྱ་གར་ལྡི་ལི་ནས་མར་South འགྲོ་གི་རེད། ག་ས་གཅིག་པུ་གཅིག་པུ་འགྲོ་གི་ར་ཡ། ད་ང་ད་ལྟ་ད་ང་ཕ་ལ་ཁ་ལོར་ད་ད་ང་ལོ་ར་ང་ཇ་པན་ལ་འགྲོ་ཡ་ཡིན། ཨ་ནི་ད་ངས་ཅིག་first solo trip འགྲོ་ཆགས་ཡོད་རེད་ཡ། ཨ་ནི་ད་ང་ཁ་ལོར་excited ད་ཡོད་འདུག་ད་ར། ཁ་ལ་ད་ཇ་པན་ལ་ང་ཡི་ད་རེད་ད་ཁ་ལོར་ཉི་མ་ནས་ཡོད་འགྲོ་ངེས་ཚོ་དྲུག་ཡོད་ཡ་ཡ་དེ། ཨ་ནི་དང་ཤོས་ད་South Korea ད་ལ་ད་གཉིས་པ་ཇ་པན་འགྲོ་རེད་ཡ། ཨ་ནི་ཡིན་ན་ཡང་ད་ཁ་ལོར་དཔེ་excited ད་ཞེད་མ་ས་ལ་གཅིག་པུ་འགྲོ་ར། ཁར་ཤེར་བསམ་ས་ར། ཙེ་འདི་གཅིག་པུ་འགྲོ་འདུག་ས་ལ་ཕར་ད་ཁ་ཡིན་འགྲོ་འདུག་མ་རེད་འགྲོ་བསམ་ས། ཨ་ནི་ནི་པི་ཉ་དེ་ཟེར་འགྲོ་ལ་ར། དཔེ་དཔེ་ཁི་ལོ་ཆ་ལ་ཞི་མི་འདྲ་ཞི་མི་འགྲོ་ལ་ར། ཨེ་འགྲོ་བ་རི་བ་རི་ཡ་ཡ་ཐེངས་མ་གཉིས་གསུམ་ཟེར་ནས་ལ་ར་ད་ས་མེད་ཅོ་ཨོ་ད་དེ་ཞེ་འགོ་ཚོས་ཅོ་དེ་གི་ནང་ནས་མ་ཐོས་དུས་བསམ་པ་ཡ། ཀྱིས་རྔམ་སྒྲ་རུ་སྐྱེས་བྱས་པ་ལ་པ་ལ་ད་ང་རྔམ་སྒྲ་རུ་སྐྱིད་ལེན་པ་ཡ་གང་ཞིག་ད་ག་འདི་འགྲུ་ཡོད་ན་ང་ཞེ་ཞིག་ཏུ་ལེན་པ་ཡ། ཨ་ནི་ཁ་ལོར། ཡ་ད་ཧོ་དེ་རེད། ཨ་ནི་སྐད་ཆ་མང་པོ་བཤད་ན་ཡང་བོར་ཆ་རེད་ཡ། ད་ང་ཨ་འདི་ནས་འདི་མ་འགྲུ་འགྲུ་ཞིག་ང་ཡི་སྟོན་ངོ་ར། དེ་གི་ཡ་ནི་ཁ་ལོར། ཉིན་དུ་ཡག་པོ་བཟོས་ཡིན་ར་ཡོད་མེད་ཧ་མ་ཁ་ལ་ན་ང་འཆར་གཞི་ཅན་མེད་བ་ཞིག་འགྲུ་ཡོད་ར་ཡ། འཆར་གཞི་འགྲོ་ཁ་ལོར་ད་ཨིན་འགྲོ་ཁྱེད་འགྲིག་མེད་ཕ་ལེ་ན་ཁ་ཆེ་ཡིན་ཁ་ཆེ་མེད་འགྲོ་འདི་ཡོ། ད་ཕ་ཡི་ལ་on the spot ཁོ་ར་ལ་ད་རེད་ར། ཨོ་ཁེ། ད་ང་ཞིག་གེ་ཊི་ནམ་བར་9 རེད་སླེབས་སོང་། ད་ང་སྐར་མ་ཆུ་ཚོད་ས་འདུག་འདི་ནེག་སི་ང་བོ་ཌིང་བྱས་རེད། ད་ང་ཚོ་གནམ་གྲུ་པ་ད་སྙིང་རྗེ་སན་སེ་ཊི་ཡི་མཉམ་དུ་ལ། སོ་ད་2025གི་སོ་ལོ་ཊི་རིབ་དང་པོ་དེ། ཨ་ནི་རྗེས་ནས་མང་པོ་འགྲོ་ཡ་རག་ཤོག་ཇ་པན་ལ་གོ་ནི་ལས་རག་ཤོག་ཨ་ནི་འོ་དེ་དུས་ས་ཆ་མང་པོ་ཡག་པོ་ཞིག་ནི་ཁེ་མེ་ར་ན་དེ་ཟེར། ཨ་འདི་སན་སེ་ཊི། འདི་གནམ་གྲུ། ང་འདི་ས་འདི་རེད། ཨ་ནི་སང་ཉིན་ཞོགས་ཀའི་ཆུ་ཚོད་5དང་ཕྱེད་ཀ་ལ་མཇལ་ཡོང་། འགྲོ་ཇ་པན་ལ། Let's enjoy. ཡ་ཇ་པན་ལ་ལན་ཆི་ཚ་ཡིན། ད་ལྟ་ཆུ་ཚོད་5ཆགས་ཡོད་ཟེར་ར། ད་དེ་ནས་ཅ་ལག་ལེན་ག་འགྲོ་ཡིན། དང་པོ་ཉིད་ལ་དེ་ནས་ད་ལྟ་ད་7ནི་ལྷག་ཡོད་ར། ཕི་གར་ཨའུཊ་བྱས་7ནི་ལྷག་ཡོད། ད་ཞོགས་5དང་ཕྱེད་ཀ་ནས་ད་ནམ་མེ་འདི་ལངས་ཚར་ཤག་འདི་ཞོགས་ཀྱི་ནོར་མལ་ཆགས་རྒྱུ་རུ་ཞིག་འདུག་ར། ཝའོ་ད། ཨ་ཡོ་ད་ཨི་མི་གྷི་རེ་ཤན་དང་འདྲིས་བསྡད་ད་ར་ཡ། ཕ་གི་སི་ཀེན་བྱེད་ས་ཞིག་འདུག་ཡ། འོ་དེ་ནི་ཁོ་ཚོ་གང་ཞིག་IC དེ་འགོ་ཚུགས་མི་འདུག་ར། ཕོན་ཡར་མར་བཏང་བྱས་ནས་ཡ་ད་དེ་ལ་བཞག་སོང་། དེ་ལ་གང་ཞིག་གོ་ཨ་ས་ཡ་ཨིན་དེ་པཱ་སི་པོར་ཐེངས་དང་པོར་ལ་འཇོག་རོགས་འདུག་གང་ཞིག་ངེད་ལ་སླེབས་རེད་ལ་ཡིན་ད་ར་ཡ། གང་ཞིག་ཁོ་ཚོ་འགོ་ཚུགས་མེད་ས་རེད་ཡ། ད་སྒུག་སྡོད་ད་ཧམ་ས་གང་ཞིག་ག་རེ་བྱས་ན། I don't know. ངེད་གཉིས་གཉིད་འཁྲུལ་འདུག་ར་ཡ། མགྱོགས་པོ་ཚར་ན་འགྲིག་ས་རེད་ད། ཨོ་ཝའོ་སྙིང་རྗེ་ད་གནམ་ཐང་དུ་ཕེབས་ད། Yeah. Welcome to Tokyo. Let's སྙིང་རྗེ། ཚ་སོ་ད་ཚང་མ་ལས་ལ་ཁ་ལོ་ད་ང་ཡི་རྗེས་ཤི་འགྲེལ་བཤད་རྒྱག་ར། དང་པོ་ང་ར་དེ་མགོ་མ་ཚུད་ནས་ལྷ་ཡ་ར། ཨ་ཚ་ཡི་ར་ང་ཡི་རྗེས་འགྲེལ་བཤད་རྒྱག་གོ། ད་ང་ད་ནི་དེ་ལ་སིམ་ལེན་ང་ལེན་པ། ང་ཅ་ལག་ད་རྐང་གཅིག་མ་གཏོགས་མེད་ར། ནི་འོ་དེ་སོ་སོ་ཁྱེར་འགྲོ་ཡིན་པ། ང་ཡི་ད་དེ་སྐོར། དེ་ལ་བེ་གེཇ་སར་བིས་ད་གོ་ཚང་མ་བེག་དེ་ཕྱིན་ནས་ཡོད་ཡང་། ཨ་འདི་ཨེབ་ར་ཁན་ཅིག་འདུག་དེ་བརྒྱུད་ནས་སོ་སོ་ཧོ་ཊེལ་བར་སྐྱེལ་དུ་ར། ཨ་འདི་སིམ་དང་ཝའི་ཕའི་ཆེ། ཨ་ཕེ་ལ་ཊེ་རེ་ཝལ་ཊི་ཀེ་ཊི་འགྲོ་རེ་ཤག་ང་རང་ཧང་མེ་ར་ང་ཡི་ད་ཨ་གུ་གུ་གོ་ཚུལ་ཚུལ་འགྲུལ་ཡོད་ར་ཡ། ང་ཡི་ལེ་ལེ་ཆུ་གོ། འདི་ཨེག་ཊྲེས་དེ་ལྟད་མོ་ལྟ་ཡོད་ཀྱི་ང་ཉི་མ་ལྟད་མོ་གཅིག་གཉིས་ཅིག་ལྟ་ཡོད། ངའི་གནམ་གྲུ་ནང་ལ་ཁེབ་ར་ཚང་མ་ནང་མོ་རེ་ཤག་ཕྱོགས་སུ་ལྟ་དུས་ཤིང་། 3番線の列車、新船橋行きです。 次は南砂町です。 The next stop is 南砂町、T15. 左側です。 Arriving at 西葛西 T16. ད་ང་ད་ལྟ་རུམ་ལ་སླེབས་འགྲོ་དུས་ར་སྐར་མ་ཁ་ཤས་བྱས་ནས་ར། ད་ལྟ་T16་རེད་ད། ཨ་ནི་T20་ལ་ནི་ཕའི་སི་ཊེ་ཤན་ཅིག་སླེབས་རེད། དེ་ནས་ཡང་སྐར་མ་20་གོམ་པ་རྒྱག་འགྲོ་དེ་གོམ་པ་ཡང་རྒྱག་དགོས་རེད། སུ་ཊི་ཀེསི་དེ་ཆགས་སོང་ཡ། ཧ་ཡེ་དེ་ཁོ་རེ་ཅུ་ཙི་རོ་དེ་ཕེ་ཤི། སུ་ཊི་ཀེསི་ཡང་ཆགས་སོང་ར་དེ་རེ་ཅུ་ཙི་རོ་དེ་ཕེ་དུ་རོ་ཡ། ཧ་ཤི། ཇ་པན་ནི་ལུང་མེ་བ་ལ་ཡ་གམ་ཡ་ཤི། ཨ་ནི་ད་དེ་གི་དེ་གི་ཆོག་གོ།